ཕྱི་ཟླ་3པའི་ཚེས་12ཉིན་ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ས་གནས་བོད་རིགས་མི་མང་100ལྷག་ཙམ་ཞིག་པག་ཊར་སློབ་གྲྭའི་མདུན་ཐང་དུ་ལྷན་འཛོམས་ཐོག་བུད་མེད་རང་དབང་སྒེར་ལངས་ཐེངས་66པ་དེ་བཞིན་མར་མེ་ཁྲོམ་སྐོར་དང་སྨོན་ལམ་བཏོན་ནས་བོད་ཀྱི་རྒྱལ་གཅེས་དཔའ་མོ་རྣམས་རྗེས་དྲན་ཞུ་བཞིན་ཡོད་པ་ཚོགས་གཙོ་ཚེ་ལྷ་དབང་མོ་ལགས་ནས་བཅར་འདྲི་ཞུས་པའི་སྐབས་སུ་འགྲེལ་བརྗོད་གནང་བྱུང་། དཔའ་མོ་ཀུན་བཟང་ལགས་གཙོས་པའི་གི་དཔའ་མོ་མང་པོ་ཅིག་རང་སྲོག་བློས་བཏང་བྱས་བོད་དོན་གྱི་ཆེད་དུ་སྐུ་ལས་མང་པོ་ཅིག་བསྐྱོན་གནང་ཡོད་རེད། ཨ་ནི་ཁོང་རྣམ་པ་ལ་བཀའ་དྲིན་རྗེས་དྲན་ཆེད་དུ་དེ་རིང་ང་ཚོ་ད་དེ་ལ་མར་མེ་ཁྲོམ་སྐོར་བྱས་ནས་ཨ་ནི་གོ་སྒྲིག་ཞུས་ཡོད། བོད་ཀྱི་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་སླད་དང་བོད་ནང་གི་བོད་མི་རྣམས་ཀྱི་སྙིང་སྟོབས། དེ་མིན་བོད་རིགས་གཞོན་སྐྱེས་ཚོས་མི་རབས་རྒན་པ་རྣམས་ཀྱིས་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ལྷག་བསམ་རྣམ་དག་གིས་ཞབས་འདེགས་ཞུས་པར་སློབ་སྦྱོང་དང་ལས་འགན་གནང་གལ་ཆེ་བ་འགྲེལ་བརྗོད་གནང་བྱུང་། དོ་སྣང་གནང་བྱས་ང་ཚོའི་གི་བུད་མེད་སྒེར་ལངས་ལ་ང་ཚོའི་གི་ག་འདྲས་སེ་ནས་དེ་བྱེད་དགོས་འདུག་སྐུ་ལས་ག་འདྲས་སེ་སྐྱོན་དགོས་འདུག་འདི་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས། ང་བོད་ནང་ནས་ཨ་ནི་འདུག་བྱས་ནས་སྒེར་ལངས་བྱས་ནས་ད་ལོ་ངོ་66འདུག་ཕྱིན་པ་རེད། ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་བོད་པའི་གཞོན་སྐྱེས་ཚོ་གིས་མུ་མཐུད་ནས་ཨ་ནི་ང་ཚོ་འཐབ་རྩོད་གནང་དགོས་ཡ་དང་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་སྤྱི་པའི་དོན་དག་ལ་འགན་འཁུར་ཡ་གི་དེ་འདྲ་བྱས་ནས་འབོད་སྐུལ་དེ་རིང་ཞུ་ཡ་གི་གོ་སྐབས་བྱུང་སོང་། བོད་མི་ནང་ཁུལ་གཅིག་སྒྲིལ་གནང་བའི་ཐོག་བོད་རིགས་གཞོན་སྐྱེས་ཚོ་གསོ་སྐྱོང་གནང་ནས་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་རྣམས་ལ་མཇུག་སྐྱོང་དང་བོད་ཀྱི་རྩ་དོན་ཐོག་གང་ཐུབ་གནང་གལ་ཆེ་བ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་བྱུང་། དེ་མིན་ས་གནས་བོད་མི་བཞིར་བུད་མེད་སྒེར་ལངས་ཀྱི་ཉིན་མོ་དང་འབྲེལ་ཁོང་རྣམས་ནས་མྱོང་ཚོར་ངོ་སྤྲོད་གནང་རྒྱུར། ད་ང་ཚོའི་གི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་དངོས་གནས་ཁོ་རང་ཆོལ་ཁ་ཆོས་ལུགས་ཚང་མ་ཕར་གཡུག་ནས་སོ་སོ་གི་ང་ཚོའི་གི་རྩ་དོན་དེ་ག་རེ་ཟེར་ན་ང་རང་ཚོ་བོད་སྤྱི་པ་བོད་ལབ་ན་ག་རེ་ལབ་ཡ་དེ་མ་གཏོགས་གཞན་པ་ང་ཚོའི་གི་ད་ཆ་ང་ཆུང་ངུ་ལ་ཁ་ལོ་རེ་མགོ་འཐོམ་བསྡད་ན་ཡོད་ད་འདི་འགྲིག་གི་མི་འདུག་བསམ་གི་འདུག་གི་ཕ་མ་རྒན་པ་ཚོ་གི་སྤུ་གུ་གཞོན་པ་ལ་ཡང་ལྟོ་གོས་འགྲིག་ཙམ་དང་སློབ་སྦྱོང་འགྲིག་པ་ཙམ་གྱིས་མ་ཡིན་པའི་ཆོས་དང་རིག་གཞུང་དང་ང་ཚོའི་གི་རྩ་དོན་དེ་གོ་རྟོགས་སྤེལ་དགོས་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ནས་ལོ་ལྟར་རེ་འདི་ཡོང་བསྡད་ཀྱི་ཡོད། ད་ཚང་མ་དང་དེ་མི་མང་ཚང་མའི་སྲིད་ཚང་མ་ལྷན་རྒྱས་ཚང་མ་གིས་འདི་ལས་སེམས་ཤུགས་དང་རྩ་ནས་དོ་སྣང་བྱེད་བྱས་ནས་འདི་ལ་ཡང་མ་བསྙེལ་བ་གནང་རོགས་གནང་ཞུ་བ་ཡིན། ཚོ་ལ་ནི་ད་འདི་ང་ཚོ་ཕ་མ་ཚོ་ལ་ཡ་ད་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ནི་དཔེ་འདི་ད་ང་ཚོ་ག་ལ་ད་འགྲེལ་བཤད་རྒྱབ་ཨ་ནི་འདི་སྐོར་ལ་ཡ་གཞོན་སྐྱེས་ད་དེ་ད་ང་ཚོ་མི་ཐོག་དང་པོ་འདི་རྫོགས་འགྲོ་གི་རེད། ད་ང་ཚོ་མི་ཐོག་གཉིས་པ་གསུམ་པ་དེ་ནི་འདི་གས་ཚང་མ་ང་ཚོ་ཚང་མ་གི་འདི་གཞོན་སྐྱེས་ཁྱེད་ཨ་ནི་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་མིན་དབུས་བུད་མེད་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བ་དང་ལྷན་དུ་བོད་ཀྱི་རྩ་དོན་ཆེད་བོད་ཀྱི་བུད་མེད་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་སོ་སོའི་མི་རིགས་ལ་ལྷག་བསམ་རྣམ་དག་གིས་ཞབས་འདེགས་རླབས་ཆེན་བསྒྲུབས་གནང་བར་མི་རབས་གཞོན་པ་ཚོས་མིག་དཔེ་དང་རྒྱུན་འཁྱོངས་གནང་གལ་ཆེ་བ་སོགས་ཀྱི་སྐོར་ལ་སྐུ་མགྲོན་དཀར་པོ་ཆེ་བུ་ཁྲིད་ལགས་དང་སྤྱི་ཟུར་ཚེ་རིང་ནོར་འཛོམས་ལགས། དེ་མིན་རྒྱ་རིགས་ཀྱི་དམངས་གཙོ་དོན་གཉེར་བ་ཝི་ནི་ནག་བཅས་ནས་གཏམ་བཤད་གནང་བ་སོགས་བྱུང་སོང་། མཐའ་དོན་འཛམ་གླིང་ས་ཕྱོགས་གང་སར་བུད་མེད་ཀྱི་རང་དབང་སྒེར་ལངས་ཐེངས་66པ་དེ་བཞིན་སྲུང་བརྩི་ཞུས་པ་བཞིན་འདི་ག་ཀྲོ་རོན་ཀྲོ་ས་གནས་སུ་ཡང་པག་ཏལ་སློབ་གྲྭའི་མདུན་ཐང་ནས་འགོ་བཙུགས་ཏེ་ཁྲོམ་སྐོར་དང་སྨོན་ལམ་སོགས་བཏོན་ནས་བུད་མེད་ཀྱི་རང་དབང་སྒེར་ལངས་ཐེངས་66པ་དེ་བཞིན་མཇུག་སྒྲིལ་གནང་སོང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ས་གནས་པག་ཏལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།